པོ་ཤོར་ར། དགོང་དག་གཉིད་ཁོ་རང་ཤོར་མ་སོང་ར། ཡང་དངོས་གནས་ཁོ་རང་དགོང་དག་གཉིད་ཤོར་ར་ཤོར་སོང་། ད་རྫུན་མ་ས་ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་རེད། ད་རིང་ང་ཨ་ནི་ད་བརྗོད་གཞི་ལབ་ན་བརྗོད་གཞི་ཡིན་དེ་མེད་ར། ཡ་བརྙན་ཐུང་དེ་ག་རེ་སྒང་ལ་དེ་བཟོ་དགོས་བསམ་སོང་ལབ་ན་ཡ། ཨ་ནི་མི་ཁ་ཤས་ཀྱིས་ད་ང་ཅིག་ཌེར་ལ་ཡ་མིས་ཨན་ཌར་སི་ཊེན་ཌི་བྱས་ཤག་ར་ཡ། ད་འོ་དེ་གོ་བ་ནོར་སྐྱོར་རོ་ཅིག་ལེན་ཤག་ར། འོ་དེ་ངེད་ཀྱིས་གསལ་བཤད་ཅིག་བྱེད་དགོས་བསམ་སོང་། ད་གསལ་བཤད་དེ་ག་རེ་ལབ་ན་ད་ང་དང་པོ་རང་རེད་ར་ཡ། དང་པོ་རང་དངོས་གནས་ནས་ངའི་བི་ཌི་ཡོ་དེ་དང་པོ་རང་ངེད་ཀྱིས་བཟོས་ནས་ངས་བླུག་དགོས་བསམ་སོང་ར་ཡ། ཨ་ནི་ངས་བླུག་ཡས་རག་མ་སོང་། ཁ་ཅིག་ན་དང་པོ་ང་དེ་ཕྱི་པོ་ཆགས་སོང་། ང་ནམ་རྒྱུན་ཆུ་ཚོད་9་པ་དེ་མ་ཉལ་གྱི་ཡོད་ར་ཡ། དང་པོ་དེ་མ་ཆུ་ཚོད་9་དང་ཕྱེད་ཀ་དེ་མ་ཆགས་དུས་སྐབས་སུ་ལ་ཨ་ནི་ང་འོ་དེ་གི་བཟོ་ཐུབ་མ་སོང་ལབ་ར། ཨ་ནི་གཅིག་ག་ནང་མི་ཚང་མ་མཉམ་དུ་ཡོད་རེད། ད་ང་ག་འདྲ་བཟོ་དགོས་རེད་བསམ་ནས་ཡོད། ཨ་ནི་ངས་སང་ཉིན་བཟོ་དགོས་བསམ་སོང་ར། ཡིན་ནའི་ངས་སང་ཉིན་བཟོ་དགོས་བསམ་དུས། ང་ཡ་དྲག་ཡིན་གྱི་ར། ཤོར་ར་ཤོར་ཟིན་ནས་ང་གཉིད་འདི་ཡག་པོ་ཤོར་མ་སོང་ར། ཨ་ནི་གཉིད་ལམ་འདྲ་མི་འདྲ་འཁོར་ཡ་ཅིག་ཡོད། འོ་ནི་འདི་རུ་འཁོར་ནས་བསྡད་སོང་ར་ཡ། ད་འོ་འདི་ང་སེམས་པ་གཅིག་སྐྱིད་པོ་བྱུང་མ་སོང་དངོས་གནས་ཁོ་ར་ཡ། ད་འོ་འདི་གསལ་བཤད་མ་བྱས་བར་དུ་ང་དངོས་གནས་ལས་སེམས་པ་སྐྱིད་པོ་ཅིག་ཆགས་ས་མ་རེད་ཡ། འོ་འདི་ངས་གསལ་བཤད་ཅིག་བྱེད་དགོས་བསམ་སོང་། ངས་ཁྱོད་རང་ཚོ་ཚང་མ་ལ་ཡ། ད་འོ་འདི་ད་མང་ཆེ་མེན་ག་རེ་ཞིག་ལབ་ན་ཨ་ནི་ངའི་ཡུ་ཊུབ་སབ་སི་ཀ་རའི་བར་རེད་ཤག་ར་ཡ། ཁ་ཅིག་ན་ན་ཡ། ཡུ་ཊུབ་སབ་སི་ཀ་རའིབ་མེད་ན་ད་ང་ཞེ་དྲག་ཡག་པོ་ངོ་ཤེས་ཀྱི་མ་རེད། གལ་སྲིད་ང་ངོ་ཤེས་ཀྱི་འགྲོ་ད་འཛིན་གྲྭ་སློབ་གྲྭ་གཅིག་པ་འགྲོ་ད་ཅིག་ལས་ཀ་བྱེད་ས་གཅིག་པ་འགྲོ་ད་དེ་འདྲ་ཡིན་ན་ཨ་ནི་ང་ངོ་ཤེས་ཀྱི་རེད་ཡ། གཞན་དག་ཡ་མང་ཆེ་ཚང་མ་ཡ་ད་ག་འདྲ་ནས་ངོ་ཤེས་ཀྱི་རེད་བསམ་གྱི་འདུག་ལབ་ན་ཡ་ཚང་མ་ཡ་ངས་ཡ་ཅིག་ཡུ་ཊུབ་ལྟ་ནི་ཨ་ནི་ཚང་མ་ངོ་ཤེས་པ་ཆགས་རེད་ཡ། ངའི་ཌེར་དང་ང་དང་ཚང་མ་ངོ་ཤེས་པ་ཆགས་རེད། ཨ་ནི་ཌེར་ལ་དེ་ག་ཅིག་ལབ་ཡི་མེད་འགྲོ་ད་ཚང་མ་ཡ་ཡུ་ཊུབ་ལ་ལྟ་ནི་ད་ཧ་གོ་ར་ཚང་མ་གི། འོ་འདི་ང་གསལ་བཤད་ཅིག་བྱེད་དགོས་བསམ་སོང་ར་ཡ། དང་པོ་ཡ་དང་པོ་རང་རེད་ར། དང་པོ་ང་ལ་ཡ་ཨ་ནི་མི་གཅིག་གིས་ཀ་མེན་སླེབས་སོང་ར་ཡ། ཀ་མེན་སླེབས་སོང་། ཀ་མེན་ནང་ག་ལབ་ཤག་ལབ་ན་ངས་ག་ཅིག་ངའི་ཌེར་ལ་ཡ་བསླབ་བྱ་རོ་བསླབ་བྱ་རྒྱག་ལབ་ཤག་ངའི་ཌེར་ལ་ཡ་ཁྱོད་རང་ག་ཅིག་ཧས་བེན་ཌེར་ལ་བསླབ་བྱ་རྒྱབ་ལབ་ཤག་ར། ད་ང་ག་རེ་ལབ་ཡི་འདུག་བསམ་སོང་། ག་ཡིན་ན་ཀིང་ཀརྨ་བློ་གྲོས་མཉམ་དུ་ལའིབ་འགྲོ་ཅིག་འགྲོ་ཡིན་ཟེར་ར་ཡ། ད་ཁོ་གིས་ཨེ་འདི་ལབ་ཡི་འདུག་ར། ལའིབ་འགྲོ་ཞིག་འགྲོ་ཡིན་ཟེར་ཨེ་འདི་རོ་ཞིག་ངས་ལབ་ཡ་ར། ད་ང་བསམ་སོང་ར་ཡ། ཨེ་འདི་ཁ་ཅིག་ནས་རེད། ཌེར་ནི་ཡ་ནེཊ་ཡོད་མ་རེད། ལའིབ་ག་འདི་འགྲོ་རེད་འགྲོ་དྲན་སོང་ར། ཨ་ནི་ངས་ལམ་སང་ལབ་ཡིན་པ། འདི་ངའི་ཌེར་མ་རེད་ལས། ང་ཡིན་ནའི་འདི་སྐད་ཆ་འདི་ཡ་ཡུ་ཨིམ་པོར་ཊེན་ལས་མེད་ར་ཡ། སྤྱིར་བཏང་གི་ཡ་ལས་མེད། ངས་ཡ་མེད་བཏང་ནས་བཞག་ཤེས་ད་འདི་ད་ག་མི་འདུག་ཨ། མི་ཁ་ཤས་ཨེ་འདི་ལབ་ཀྱི་རེད་འདྲ་དྲན་ནི། ངས་ཡ་མེད་བཏང་ནས་བཞག་ཡིན། ང་འདི་འདི་ཡ་ཡུ་འདི་འགྲོ་མེད། སྒྲིབ་གང་འགྲོ་མེད་ར་ཡ། ཉིན་གུང་ཆུ་ཚོད་4་པ་དེ་མ་ལ་ང་ཚོ་ལ་ཕིང་ཟ་ཡིན་པ། ལ་ཕིང་ཟ་བྱེད་དུས་སྐབས་སུ་ལ་ལ་ཕིང་ཟ་ནས་ང་སྲན་མང་པོ་བླུགས་ནས་ཟ་དུས་ཕོ་བ་འོད་ན་ཟེར་ར་ཡ། ད་དགོང་དག་ང་ཕོ་བ་འོད་ཚབ་ཤ་རྒྱག་དེ་ཤི་དེ་བདེ་བོ་མི་འདུག་ར་གཟུགས་པོ་ཡོ། ཨ་ནི་ཉལ་ས་ནང་བསྡད་ཨ་ནི་ཕེས་བུག་ནང་ལ་དང་ཨིན་སི་ཊ་གྷ་རམ་ནང་ལ་ང་ཚོ་ཡ་འདི་ལྟ་ཡོ་ཡ། སི་ཊོ་རི་བླུགས་སྐྱོ་སུ་སུའི་བླུགས་ཡོད་མེད་རོ་ལྟ་ཡོ་ཡ། འོ་འདི་ལྟ་བསྡད་བསྡད་ཡིན་པ་ཡ། ཧོབ་ཏ་མེད་ལ་ཡོ་ང་ལ་ཡོ་འདི་ལས། དགོང་དག་ཁ་ལག་ཟ་ཚར་ད་དེ་དུས་ཡ། ཧོབ་ཏ་མེད་ང་ལ་ཡ་ཡ་མི་གཅིག་ཡ་ཡ་འདི་ལས་བི་ཌི་ཡོ་རོ་ཤི་ལས་ར་ཡ། ངས་ལམ་སང་ལྟ་ཡིན་པ་ཡ་བི་ཌི་ཡོ་འདི། བི་ཌི་ཡོ་འདི་ཡ་འདིར་ཤ། ལའིབ་འགྲོ་རྒྱུ་ཡ་སི་ཀི་རིན་རི་ཀོཌ་བྱེད་དགོས་འདི་རེད་ཤ་ར་ཡ། ངས་ལྟ་ཡིན་པ་ལམ་སང་ཡ། ལྟ་དུས་སྐབས་སུ་ལ་ཁ་ཅིག་ཤ། འདི་ཀིང་ཀརྨ་བློ་གྲོས་ག་ཅིག་ཀིང་ཀརྨ་བློ་གྲོས་དང་འདི་བ་ལ་ཡ་མི་གཅིག་འདུག་ར། མི་འདི་གདོང་པ་སྟོན་གྱི་མི་འདུག་སྤྱིར་བཏང་གི་གདོང་པ་སྟོན་གྱི་མི་འདུག་ར་ཡ། ད་འོ་དེ་སྐད་ཆ་དེ་ངས་པ་སྐད་ཆ་དེ་ང་མགོ་ཚོས་མ་སོང་དྲང་པོ་ཤོད་ར། ཁ་ཅིག་ན་ན་ད་ང་སི་ཊར་ཊིང་ལྟ་ཡོད་མ་རེད། གཅིག་གང་དོན་དག་ཧ་གོ་མ་རེད། ང་སྐད་ངས་ཉོབ་སོང་ཡ། ངས་ཀ་མེན་བསྟན་པ་ཀ་མེན་ནང་ལ་ནི་ཡོད་ཡ། པད་མ་དབྱངས་སྐྱིད་འགྲོ་མང་གྲས་བྲིས་དགོས་འདུག་ར་ཡ། ཁ་ཕྱིན་ན་བསམ་སོང་ཡ། ཡག་པོ་བལྟ་ཡ། པད་མ་དབྱངས་སྐྱིད་ཌེར་རེད་འགྲོ་འདུག་དང་པད་མ་དབྱངས་སྐྱིད་ཧས་བེན་རེད་འགྲོ་ལ་བྲིས་ཤག་ར་ཡ། ད་ང་ཨེ་འདི་ཁ་ཕྱིན་ནས་བསམ་སོང་འདི་དངོས་གནས་མདང་དགོང་རང་འགྲོ་ཤག་ར་ཡ། བསམ་ན་ཡ་ར་ཡ་དངོས་གནས་ན་ཡ་ད་ཁ་ཤས་ཧ་གོ་གོ་མ་རེད་ཡ། ངའི་ཌེར་རེད་བསམ་གོ་ར། ཁ་ཕྱིན་ན་ན་ཡ་མི་གདོང་པ་སྟོན་མི་འདུག་གཅིག་གང་ལ་སྐད་ཡོད་ར་ཡ། སྐད་དགའ་སྐྱོ་རོ་ཞིག་འདུག་མི་དེ་ཡ་སྤྱིར་བཏང་གི། སྐད་དེ་དགའ་སྐྱོ་རོ་ཞིག་འདུག་ངའི་ཌེར་པའི་སྐད་དགའ་སྐྱོ་རོ་ཡ། ད་འོ་དེ་ཡ་ཡུ་ཊུབ་སབ་སི་ཀ་རའི་བར་པ་ཧ་གོ་གོ་མ་ར། ཁ་ཤས་གྲོགས་པོ་ནི་གྲོགས་པོ་ཚོ་ད་ཧ་གོ་ཡ་ཡིན་ར། ཁ་ཤས་ན་ད་ངའི་ཌེར་གང་སྒྲུང་བཤད་ན་ཌེར་ཡོད་ད་ད་ཡོད་ཡ། ལ་ད་ལ་ཡོད་རེད་ཡོད་ལ་ད་ནི་ཁོ་ད་ད་རི་སྒང་འགྲོ། རི་སྒང་འགྲོ་ན་ནེཊ་ཁོ་ར་མེད་ཡ། སྤྱིར་བཏང་གི་ང་ལ་ཡོད་ཀོལ་སླེབས་གོ་མ་རེད་ཡོད་ཞེ་ར་ཡོད། ཨ་ནི་མི་གཞན་པ་མཉམ་དུ་ལའིབ་ག་དེ་འགྲོ་བར་ད་བསམ་བློ་བཏང་ན་ལའིབ་འགྲོ་བར་ཡོང་མ་སྲིད་པར་ད་དུང་ཚོ་ཡོད། ཌེར་ཡ་ཡ། ལའིབ་འགྲོ་ཐུབ་མ་ར། ཁ་ཅིག་ན་ནེཊ་ཡོད་མ་རེད། ང་མཉམ་དུ་ཡ་ཡ་ཧབ་ཏ་གཅིག་ཚར་གཅིག་སྤྲོ་ལི་དུ་ར་འོང་དུས་དཀའ་ལས་ཁག་པོ་ཕྱིན། སྐར་མ་གཉིས། སྐར་མ་གཉིས་ནང་ལ་སྐད་ཆ་བཤད་ཚར་བཅུག་འདུག་ཡ། སྐར་མ་གཉིས་ནང་ག་རེ་སྐད་ཆ་བཤད་འོར་ད། སྐར་མ་གཉིས་ནང་སྐད་ཆ་བཤད་ཚར་བཅུག་ཁོ་རང་ཁོ་རང་སྐར་ཆ་ཡི་འདུག་ར། ང་མཉམ་དུ་སྐད་ཆ་བཤད་དུས་ཚོད་ཡོད་མ་རེད་ར། ཨ་ནི་ད་མི་མཉམ་དུ་ལའིབ་འགྲོ་ཡ་ག་ཅིག་ནེཊ་ལི་རེད། ད་མི་མང་ཆ་ད་གོ་གོ་མ་རེད་ཡ། ཡིན་ནའི་ངས་གསལ་བཤད་བྱེད་དགོས་རེད། ཁྱོད་རང་ཚོ་མའིན་མ་བྱེད་རོགས་བྱེད་ལབ་ར། ང་ཡང་དངོས་གནས་ལན་ད་ང་དང་པོ་ཡ་ཞེ་སེམས་པ་སྐྱིད་པོ་ཅིག་བྱུང་མ་སོང་། དངོས་གནས་ཁོ་རང་གཅིག་གང་ཌེར་སྒང་ལ་ཡོད་རེད། ང་མཉམ་དུ་སྐད་ཆ་བཤད་ར་འོང་མི་ཚོ་ཚོ་གིས་ད་དུང་ངའི་ཌེར་ལ་ཨེ་འདི་བྷི་ལེམ་བྱེད་ཤག་ལབ་ནི་ཡོད་ཨ། ད་ཅིག་ཨེ་འདི་བྱེད་ཤག་ར། ང་སེམས་པ་སྐྱོ་སོང་དངོས་གནས་ལས། ང་དང་པོ་ཡོད་སེམས་པ་སྐྱོ་སོང་དངོས་གནས་ལས་ར། ཨ་ནི་གཅིག་ང་ཞོགས་ཀས་རྟག་པ་ཡོད་ང་ཞལ་འདོན་སྐྱོར་གྱི་ཡོད་ར། ཞལ་འདོན་སྐྱོར་གྱི་སྐྱོར་གྱི་ལ་ཡོད་ང་བསམ་བློ་དེ་ག་རང་ཁོ་ ཞག་འདི་དཀྱིལ་མ་ལ་ཡ། དེ་འཁྲུག་ངེས་རོ་བྱེད་དགོས་རོ་ཡ། ཨ་ནི་དེ་བྱེད་སྲིད་ར་ཡ། ང་དངོས་གནས་ལས་ཡོད་སེམས་པ་སྐྱོ་སོང་ང་དེ་སྐད་ཆ་འདི་ད་ཡ། ཨ་ནི་མི་གིས་ཨིན་དེ་ལབ་དེ་དུས་ཡ། ཨ་ནི་ང་ག་བསམ་སོང་ལབ་བས། ངེད་ཀྱིས་ཡ་མི་དེ་ག་ཅིག་སར་ཆི་ཡིན་པ། ད་མི་དེ་ང་ལ་བསྐུར་ར་ཡ། བི་ཌིའོ་བསྐུར་ར་ཡ། ཨ་ནི་ངས་བི་ཌིའོ་དེ་མི་དེ་ག་ཅིག་སར་ཆི་ར། མི་དེ་ནི་མིང་ཧ་གོ་མ་སོང་། ད་ཨོ་ཕི་ཤལ་ལ་བྲིས་དགོས་རོ་ཞིག་འདུག་ད་ར་ཡ། ངས་ལམ་སང་ཨིན་སི་ཊ་གྷ་རམ་ནང་ལ་ངས་ཨོ་ཕི་ཤལ་ལ་ཅིག་ལེམ་ག་བྱས་ཡིན་པ་ཡ། དོན་གྱི་མི་འདུག་ད་ང་ག་འདྲས་ཀོན་ཊེག་བྱེད་དགོས་ཡོད་ན་བསམ་ནས་ཡ། ང་སེམས་པ་ནང་ལ་ཨིན་དེ་སི་སབ་ས་རྒྱག་སོང་ཡ། ད་ངེད་ཀྱིས་ཡ་ནེག་སི་ཁ་ཆེ་རེད། ཨ་ནི་ངེད་ཀྱིས་ལམ་སང་ཡ་སེམས་པ་དྲན་པ་གསོས་སོང་ཡ། ཀིང་ཀརྨ་བློ་གྲོས་ག་ཅིག་དེ་འཚོལ་དགོས་བསམ་སོང་། ངས་དྲང་པོ་ཤོད་ར། ཀིང་ཀརྨ་བློ་གྲོས་དང་དེར་ང་རང་གཉིས་ཀ་ལ་འདི་མེད། ཕ་རེན་ཌི་ནང་ཡོད་མ་རེད་ཡ། ད་ང་ལ་ཡང་མེད་ར། ངས་ལམ་སང་ཡ་ཀིང་ཀརྨ་བློ་གྲོས་སར་ཆི་ཡིན་པ། ཀིང་ཀརྨ་བློ་གྲོས་ཐོན་སོང་ར་ཡ། ཀིང་ཀརྨ་བློ་གྲོས་བཟོས་ངས་རྒྱག་རྩེ་དུ་དངོས་གནས་ལས་ད་ལྟ་ཡ། ཨ་ནི་ཀིང་ཀརྨ་བློ་གྲོས་ལའིབ་དེ་ཤི། ཨ་ངས་ཀིང་ཀརྨ་བློ་གྲོས་ག་ཅིག་ངས་ཀི་ལིག་བྱས་ཡིན་པ། ད་ཡིན་ད་ར་ཝལ་གཅིག་པ་གཅིག་རྐྱང་ཡ་ལའིབ་དེ་འགྲོ་དེ་ཤི་ར་ཡ། ཝལ་ནོ་མི་འདི་གི་ཀ་མེན་ཡོད་སྤྲད་ཤི་ངོ་ཉོ་ར། པད་མ་དབྱངས་སྐྱིད་ཀྱི་ཧ་སི་བེན་རེད། པད་མ་དབྱངས་སྐྱིད་འདྲེ་རེད་ལབ་ནི་ཡོད་ཡ། འདི་ལ་ཤི་ར་ང་ཡོད་སེམས་པ་སྐྱོ་སོང་། དེ་མཐོང་བ་ད་ཡ་སེམས་པ་སྐྱོ་སོང་ངོ་ཉོ་ར། ངས་འདྲེ་མ་རེད་ར། མི་ཚོ་ཚོ་གིས་ད་གོ་བ་ནོར་རྒྱུ་ལེན་ཡོད། ངས་འདྲེ་རེད་ལབ་ནི་ད་མི་གི་ལ་ཡ། འདི་ལ་ཤ་ར་ད། ད་ངེད་ཀྱིས་གསལ་བྱེད་བྱེད་དགོས་བསམ་སོང་ཡ། ཡ་དེ་ག་རང་ལ་ལའིབ་ནང་འཛུལ་ནི་ཡ། ངས་ཁ་ཆེ་རེད། ངས་ཀིང་ཀརྨ་བློ་གྲོས་ལ་ཡ་ངེད་ཀྱིས་ལའིབ་རི་ཀུ་ཨེསི་བཏང་ཡིན། ཁོ་ལ་ཡ་ངེད་ཀྱིས་འདི་བཏང་ཡིན་ད་ར། ཁོ་ང་ལ་ཨེག་སེབ་བྱེད་མི་འདུག་ཁོ་ང་ལ་ཡ་ཨེག་སེབ་བྱེད། གལ་སྲིད་ང་ལ་ཨེག་སེབ་བྱེད་ག་བྱེད་ན་དགའ་ལ་བསམ་སོང་ཡ། ཁ་ཆེ་ན་ད་ནི་ང་གསལ་བྱེད་བྱེད་ཡོད་ར་ཡ། ཨེཊ་ལིསི་ད་ང་མི་ཚོ་ཚོ་ལ་དམངས་ལ་ལབ་ཡོད་ར། ངས་འདྲེ་མ་རེད། ངས་འདྲེ་ནི་འདི་དེ་ལ་ཡོད་མ་རེད། ད་རི་སྒང་ལ་ཡོད་རེད། ནེཊ་ཡོད་མ་རེད། ངས་འདྲེ་མ་རེད། ངས་འདྲེ་སྤྱི་བཏང་གི་ཡོད་ཡ། དྲང་པོ་ཤོད་ར། ད་ང་པར་གྱི་མེད་ར་ཡ། ང་རང་ང་ད་པར་གྱི་མེད་ཡོད། སོ་སོ་སྐྱེ་དམན་རེད། སོ་སོ་ག་ཅིག་ཁྱོ་ག་ར་ཡ། ད་སྐྱེ་དམན་ལ་དེ་ཤི་ཁྱོ་ག་ར་ཡ། ང་གོ་པར་ད་པར་རེ་རོ་དགའ་བོ་མེད་ར། ང་པར་གྱི་མེད་དངོས་གནས་ཡོད་དེ་ཡོད་ར། དངོས་གནས་ར་ང་ནི་དྲང་པོ་དྲང་རྐྱང་ཡིན་ར། ངས་ག་ཅིག་བརྙན་ཐུང་དེ་གཟིགས་མེད་ན་གཟིགས་རོགས་བྱེད་ལབ་ར། དགོངས་ནས་བཞུགས་པ་དུས་ར་ཡ། ང་དངོས་གནས་རྫུན་མ་བཤད་དགའ་བོ་མེད་སྤྱི་བཏང་གི་ཡོད། ད་འདྲེར་གི་ཁ་ཆེ་བཤད། འདྲེ་ལ་འདི་ཡོད་མ་ར། ནེཊ་རོ་ཁང་ཁུ་ཡོད་མ་ར་ཡ། ད་ཁོང་ཚོ་གི་ཁ་ཆེ་ཤ་འདྲེ་རེད་ལ། ངེད་ཀྱིས་གསལ་བྱེད་བྱེད་ཟིན་ཡིན། ད་དྲང་པོ་ཤོད་ར། འདྲེ་འདི་མ་རེད། ངས་གསལ་བྱེད་བྱེད་ཟིན། ཁོ་སྐྱག་རོག་སྐོར་བྱེད་གོ་མ་རེད། ད་ང་ལ་ཡོ་སྐྱག་རོག་བྱུང་། ང་སེམས་པ་ཡོད་སྐྱོ་སོང་། ངས་ལམ་སང་ངས་བ་ལ་ཀ་མེན་བྲིས། ངས་འདི་འདི་ངའི་འདྲེ་མ་རེད་ལ་ནི་ངས་བྲིས་ཡིན་པ་ཡ། བ་ལ་བྲིས། ཨ་ནི་ང་སྙིང་རྗེ་ངེད་ཀྱི་ཡོ་ཡ། ཨ་ནི་བུ་མོ་ཁ་རེ་ད་ལྟ་ལའིབ་འགྲོ་མཁན་ནང་ལ་ཡོ་མི་གཉིས་གསུམ་ཞིག་གིས་ང་ལ་ཕོ་ལོ་བྱེད་ཤི་ཡ་ཡ། ངེད་ཀྱི་བུ་མོ་གཅིག་མཐོང་སོང་ར། ངས་བུ་མོ་དེ་ལ་ངས་ལབ་ཡིན་པ། འདི་ངའི་འདྲེ་མ་རེད་འགྲོ་ལབ་བྲིས་ཡིན་དེ་ར། ང་ཡོད་སེམས་པ་སྐྱོ་སོང་འགྲོ་བྲིས། ཨ་ནི་བུ་མོ་དེ་གིས་ང་ལ་སེམས་ཚོད་འདུག་ཟེར། ཨ་ནི་ངས་ཁྱེད་རང་འདི་མི་ལ་ཡ་འདི་བྱིས་ལ་ཀི་ལེ་རི་ཕའི་བཟོས་འགྲོ་ལབ་ཟེར་ཡ་ཡ། ང་ཡ་དངོས་གནས་ལས་མི་མ་ལབ་ནས་ང་བཟོས་རྩིས་ཡིན་ར། ང་གཅིག་གང་ལ་ཡ་ལའིབ་ནང་འཛུལ་ཡིན་ར་ཡ། ཁ་ལོར་ཁོ་ཡིས་ང་ལ་ཨེག་སེབ་སྐོར་བྱིན། ཨ་ནི་ངའི་སའིཌ་ལ་ཐད་ཀར་ངེད་ཀྱིས་ཁོ་ལ་ཡ་མེ་སེཇ་བཏང་། ཁོ་ང་ལ་ཡ་བྱེད་ཡིན་འདུག་ཡ། གལ་སྲིད་ཡ་བྱེད་ན་ཡག་པོ་འདུག་ཡ། དངོས་གནས་ལས་ཀིང་ཀརྨ་བློ་གྲོས་ང་རོགས་ཡ་བྱེད་བྱེད་ན་ངེད་ཀྱིས་ཡ་འགྲེལ་བཤད་རྒྱག་གི་ར། ཨ་ནི་གཅིག་གང་སྤྱི་བཏང་གི་འདྲེ་ཡོད་ཡ། ད་ལྟ་འདི་མི་འདི་ག་རེ་ཞིག་ལབ་པ་ཡ། ཁོ་མཉམ་དུ་ཡ་ལའིབ་འགྲོ་མཁན་ཅིག་གི་ར། མི་འདི་ཡ་འདིར་ཤ། ཨའི་ཌི་རྫུན་མ་ཞིག་བཟོས་ངེས། ཨའི་ཌི་རྫུན་མ་བཟོས་ཤི་ཡ། ཀིང་ཀརྨ་བློ་གྲོས་ཁོ་རང་ང་ཅིག་མིང་འགྲོ་བྲིས་ཤི་ར། སྤྱི་བཏང་གི་ངའི་འདྲེ་ཡོད་དངོས་གནས་ལན་ད། ངའི་འདྲེ་འདི་ཡོད་མ་ར། ཨའི་ཌི་རྫུན་མ་ཡིན་འདི་ཅི་ཡོད་མ་ར། ཁོ་རང་མིང་ལ་ཡ། ཨིན་སི་ཊ་གྷ་རམ་ག་ཅིག་མིང་ལ་ལ་ཡ་འདི་བྲིས་ཡོད་མ་རེད། བྲག་གཡབ། བྲག་གཡབ་བཀྲ་གཡང་། བཀྲ་གཡང་བྲག་གཡབ་རོ་ཞིག་བྲིས་ཡོད་བསམ་སོང་ཡ། ཨ་འདི་རོ་ཞིག་བྲིས་ཡོད་ར། ཁོ་ཅིག་ཡ་དངོས་གནས་ལས་རྫུན་མ་འདི་ཡོད་མ་ར་ཡོད། ཕེག་འདི་ཅི་ཡོད་མ་ར་ཡོད། ད་མི་ཚོ་ཚོས་ག་ལ་རེད། ངའི་འདྲེ་རེད་ཤག་ལར། ད་སྐད་ལ་ལྟ་ནི་ཧ་གོ་སོང་ལར། ད་སྐད་འདྲ་བོ་འདྲ་བོ་ཡོད་ར་ཡ། སྤྱི་བཏང་གི་ར། ཡིན་ནའི་ངའི་འདྲེ་ཨེ་འདྲ་ཡོད་མ་རེད་ལས་ར། ཁྱོད་ཚོ་ལ་འོང་དེ་གསལ་བྱེད་བྱེད་བྱེད་ར། ང་ཡ་སེམས་པ་སྐྱོ་བོ་རུ་བྱུང་མ་སོང་ཡ། སྤྱི་བཏང་གི་ཡ་ད་ངེད་ཀྱི་མི་ཚོ་ཚོ་ཚང་མ་ལ་སྡུག་ཅག་ལབ་འོང་མ་རེད། གལ་སྲིད་ད་ར་ཁྱོད་རང་ཚོ་ད་ཆང་ས་རྒྱག་རྒྱུ་ཡིན་ནའི་རེད། སྤུན་ཀྱག་སྤུན་ཀྱག་ཡིན་ནའི་རེད། ག་རེ་ཡིན་ནའི་ཡོད་ར་ཡ། ཚོ་ཚོ་ཡི་ད་སྐད་འདྲ་བོ་འདྲ་བོ་མཐོང་ན་མི་ཚོ་ཚོ་གི་ནག་ཁུང་བྷ་ལེང་སྒང་ལ་ཡ་བི་ཌིའོ་རྒྱག་བསྡད་ན་མི་ཚོ་ཚོ་གི་ཡ་ལ་ཐེབས་ཐེབས་བརྩི་ག་བྱེད་ན་ཁྱོད་ག་ཚོད་སེམས་པ་སྐྱོ་སར། ར་ཡ་སེམས་པ་སྐྱོ་ར། སོ་སོ་དངོས་གནས་ལས་ང་ད་ཡ་ཡོད་སེམས་པ་སྐྱོ་སོང་དངོས་གནས་ལས་ར། སོ་སོ་ཁྱོ་ག་རེད། ང་རང་ད་དངོས་གནས་ལས་ཡོད་ན་མེད་ན་ད་སོ་སོ་ཁྱོ་ག་ར་ཡ། ཡིན་ཅེ་འདྲེ་ནི་ད་ལྟ་ས་ཆ་ཐག་རིང་པོར་བསྡད་ཡོད་རེད། ནེཊ་བེ་ཡོད་མ་རེད། ད་དུང་མི་ངའི་འདྲེ་ལ་ཡ་ཡ་ལ་བཙུགས་རོགས་བྱེད་ན་ང་སེམས་པ་ག་ཚོད་སྐྱོ་ར་ད། ར་མི་ཧ་གོ་ངེས་ཅིག་ཧ་གོ་ར། ད་ངའི་འདྲེ་དྲང་པོ་ཤོད་ར། ཁྱོད་ཚོ་གི་ཡ་ངའི་འདྲེ་རེད་འདུག་ད་དུང་སེམས་པ་ནང་ལ་དོགས་པ་དང་དེ་འདྲ་ཡོད་ན་ཨ་ནི་ང་ལ་ཡ་ཐད་ཀར་མེ་སེཇ་བཏང་རོགས་གྱིས་ལས་ར་ཡ། ངའི་ག་ཅིག་ཨིན་སི་ཊ་གྷ་རམ་འདི་ཡ་ཡ། ཨིན་སི་ཊ་གྷ་རམ་ཁ་ལ་ན་པད་མ་དབྱངས་སྐྱིད་100་རེད། ངའི་བ་ལ་ཡ་ཌི་སི་ཀི་རིབ་ཤན་གང་བཞག་ར། ཁྱོད་རང་ཚོ་ང་ལ་ཡ་མེ་སེཇ་བཏང་རོགས་བྱས་ན་འགྲིག་གོ། ཡིན་གཅིག་མིན་གཅིག་ཕོ་ལོ་བྱེད་འོང་མ་ར། ང་ལ་མེ་སེཇ་བཏང་ན་འགྲིག་གོ། ང་ལ་ཕོ་ལོ་ཝར་ཕར་ཡ་འགྲོ་དང་དེ་འདྲ་གང་དགོས་ཤིག་ཡོད་མ་རེད་ཡ། ཁྱོད་རང་གིས་ང་ལ་མེ་སེཇ་ཐད་ཀར་མེ་སེཇ་བཏང་ན་འགྲིག་ས་རེད་ལན་ལན་ར། ཨ་ནི་ཁྱོད་རང་ཚོ་གིས་ད་དྲི་བ་འགྲོ་ག་རེ་ཡོད་ན་ང་བསྐུར་རོགས་གྱིས་ལས་ར། འདྲེ་ནི་མ་རེད་ཡ་ཡ། འོན་ཏེ་ད་ང་འོན་ཏེ་གསལ་བྱེད་ཞུ་བསམ། ད་གལ་སྲིད་ངེད་ཀྱི་སྐད་ཆ་བཤད་སྟངས་དེ་འདི་ཨ་ནི་བར་ལ་ཨབ་ཌའུན་འགྲོ་ཆེ་ད་ཡ། ཨ་ནི་སྐད་ཆ་བཤད་སྟངས་འདི་སྣང་བ་མ་འགྲོ་ཚ་ཉོ་གོ་རོ་ཅིག་བཤད་ཡོད་ན་ཨ་ནི་ཚང་མ་ལོ་ལ་དགོངས་འགལ་མེད་ཡ་ཞུས་ལས་ར། ང་དངོས་གནས་ལས་ར་ང་སེམས་པ་ཡོད་སྐྱོ་སོང་ཡ། འོན་ཏེ་ང་སྐད་ཆ་དེ་ ལབ་དགོས་ཐུག་སོང་ཡ། དངོས་གནས་ལས་སེམས་པ་སྐྱོ་སོང་ར། ཨ་ནི་དེ་ང་མཉམ་དུ་སྐད་ཆ་བཤད་ཀྱི་ར་འོ་མ་ང་པ་ར་ཅིག་ལ་བསམ་སོང་ཡ། བརྙན་ཐུང་ཅིག་བཟོ་དགོས་བསམ། ད་ངས་ཌི་ཡར་མཉམ་དུ་སྐད་ཆ་བཤད་རག་མི་འདུག་ང་ད་ཌི་ཡར་དཔེ་དྲན་གྱི་འདུག་ལབ་ནས་ཡ། ངས་བརྙན་ཐུང་ཅིག་ཆུང་ཆུང་ཅིག་བཟོས་ནས་ངས་བླུག་དགོས་བསམ་སོང་ར་ཡ། འོ་དེ་བྱུང་མ་སོང་ར། ད་ལྟ་འོ་དེ་ཏག་ཏག་འོ་ར་ཡ། ངས་ཌི་ཡར་སྒང་ལ་བེམ་བྱེད་དོ་ཡ། ང་ཚང་མ་ལོ་ལན་ར། ཨ་ནི་ཚང་མ་ལོ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གྱིས་ལབ་ར། ཨ་ནི་ཚང་མ་ད་ལྟ་ཧ་མ་གོ་ན་ཡ། ཨ་ནི་དེ་ལམ་སང་ཡ་མི་འདི་ལ་ཡ་པོའིན་བཙུགས་ཡ་ཡོད་མ་རེད་ལབ་ནས་ལན་ར། པོའིན་མ་བཙུགས་རོགས་གྱིས་ལབ་ར། ང་འོ་ནི་ལན་ར། ཌི་ཡར་ཨེ་འདི་རོ་ལ་ར། ང་སེམས་པ་ཨེ་འདི་སྐྱོ་སོང་ར། འོ་འདི་ངས་ལབ་དགོས་བྱུང་སོང་ར། ཨ་ནི་ཚང་མ་ལོ་ལ་ངའི་གི་སྐད་ཆ་འདི་ཚོ་ཚང་མ་ཨབ་ཌའུན་ཨེ་འདི་ཆགས་ཡོད་ན། ཨ་ནི་ཚང་མ་ལོ་དགོངས་འགལ་མེད་ཡ་ཞུ་ལབ་ར། ཨ་ནི་ཚང་མ་ལོ་ལ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གྱིས། ང་ལ་རྒྱབ་སྐྱོར་དཔེ་ཡག་པོ་སྤྲད་འདུག་ད་དུང་རྒྱབ་སྐྱོར་མུ་མཐུད་ནས་སྟེར་རོགས་གྱིས་ལབ་ར། ཨ་ནི་མཐའ་མ་མཐའ་དོན་དེ་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་པ་བཏོན་པ་དང་།